པ་རང་ཁོ་རང་རྒྱལ་མོ་གཅིག་གི་བུ་མོ་རེད། ཕར་ཕྱོགས་པ་ཕ་དེ་ཡང་རྒྱལ་པོ་གཅིག་རེད། གཅིག་དེ་ཕར་ཕྱོགས་རྒྱལ་པོ་གཅིག་དེ་ཚུར་ཕྱོགས་རྒྱལ་པོ་འདི་གཉིས་ཀྱི་བུ་མོ་སྤུ་གུ་རེད། རྒྱ་གར་ནང་ལོགས་མ་སྐྱེས་པ་གནས་དེ་ལ་ག་རེ་བྱས་ནས་སྐྱེས་པ་རེད། ཤཱཀྱའི་རིགས་ལ་ག་རེ་བྱས་ནས་སྐྱེས་པ་རེད་ཟེར་གྱི་ཐོག་ལ་ད་ནམ་རྒྱུན་གཅིག་འགྲོ་འདུག་རྒན་ཐུགས་རྗེ་གཟིགས་དེའི་ཐོག་ལ་དགོངས་ཚུལ་འདྲ་བོ་ཅིག་རྒན་ག་རེ་ཅིག་ཨོ་ཡ། དེ་བཞིན་ཞེས་ང་ལ་ཞེ་དྲག་གསུང་ཡ་གང་མེད་འདི་ཞུ་ཡ་གང་མེད་ད། ང་བཤད་ཡ་དེ་རྒྱ་ཆེར་རོལ་པའི་མདོ་གི་ནང་གང་ཡོད་པ་དེ་དང་གཅིག་བྱས། མངོན་པར་འབྱུང་བའི་མདོ་གི་ནང་གང་ཡོད་པ་དེ་ཞུ་ཡ་ཡིན། གཞུང་ལུགས་སྨྲ་བའི་ད་ངས་ཁྱོད་ཚོ་སློབ་ཁྲིད་བཟོ་དེ་སྐབས་ལ་གཞུང་ལུགས་སྨྲ་བ་ཟེར་ངས་ཞུས་ཡིན་པ་དེ་གཞུང་ལུགས་ནང་གང་བཤད་པ་དེ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བོད་སྐད་དེ་བཀའ་བོད་སྐད་ཐོག་ལ་ཚུར་བསྒྱུར་བཞག་ཡ་བཀའ་འགྱུར་པོ་ཏི་108་ཡོད་ལ། དེའི་གི་ནང་ལོགས་ལ་སངས་རྒྱས་ཀྱི་རྣམ་ཐར་དཔེ་གཉིས་ཡོད་ལ། དཔེ་དང་པོ་དེ་ལ་མངོན་པར་འབྱུང་བའི་མདོ་ཟེར་དེ་ཐེག་པ་དམན་པའི་ལུགས་ཀྱི་རྣམ་ཐར་རེད། ཤོག་ལྷེ་དང་པོ་ནས་རྫོགས་མཐའ་བར་དུ་ཕལ་ཆེར་ཤོག་ལྷེ་300་ཡས་མས་ཟིན་འདུག་དེ་གང་ག་ཆ་ཚང་དེ་སངས་རྒྱས་ཀྱི་རྣམ་ཐར། སྐྱེ་བ་ལེན་ནས་དགོངས་པ་མ་རྫོགས་བར་གྱི་རྣམ་ཐར་དེའི་མིང་ལ་མངོན་པར་འབྱུང་བའི་མདོ་ཟེར། དེ་སྡེ་དགེ་བསྟན་འགྱུར་ནང་ཁྱེད་རང་ཕལ་ཆེར་པོ་ཏི་72་པ་ཡིན་ན་དེ་འདྲས་ཅིག་ནང་ཡོད་རེད། རྣམ་པ་ཚོ་གཟིགས། གཉིས་པ་དེ་ཨ་ནི་སངས་རྒྱས་ཀྱི་རྣམ་ཐར་ཐེག་པ་ཆེན་པོའི་ལུགས་ཀྱི་སངས་རྒྱས་ཀྱི་རྣམ་ཐར་དེ་ལ་རྒྱ་ཆེར་རོལ་པའི་མདོ་ཟེར། དེ་སྡེ་དགེ་བསྟན་འགྱུར་ནང་ཁྱེད་རང་པོ་ཏི་46་པ་དེ་ནང་ཡོད་རེད། དེ་མགོ་ནས་ཞུས་པ་དེ་སངས་རྒྱས་ཀྱི་རྣམ་ཐར་འཕྲོས་ནས་དགོངས་པ་མ་རྫོགས་པ་ཆ་ཚང་དེ་དེ་ཡོད་རེད། དེ་ས་དེ་གི་ཁུངས་འདྲ་དེ་དེ་རེད། དེ་ནས་ད་ཁོང་དེའི་ནང་ལོགས་ལ་བཤད་ཡ་ག་རེ་བཤད་པ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་འཁྲུངས་ས་དེ་འདིར་འཁྲུངས་པ་རེད་ཟེར། འདིར་འཁྲུངས་པ་ཡིན་པ་དེ་རྩ་ཆེ་ལས་ག་ཚོད་ཅིག་ངོས་འཛིན་བྱེད་པ་རེད་ཟེར་ན་ད་སངས་རྒྱས་ཀྱི་གསུང་གཞན་པའི་ནང་ལོགས་ལ་སངས་རྒྱས་ཨ་ནས་ཡོང་དུ་གསུང་ཡ་ག་རེ་གསུངས་པ་རེད་ཟེར་ན། ང་མྱ་ངན་ལས་འདས་པའི་འོག་ཏུ་ང་སྐྱེ་བ་ལེན་ས་གི་ལུམྦི་ནི་དང་གཅིག་བྱས། ང་སངས་རྒྱས་ས་གི་རྡོ་རྗེ་གདན་དང་གཉིས་བྱས། ངས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་ས་གི་ཝཱ་ར་ཎ་སི་དང་གསུམ་བྱས། ང་མི་རིང་བ་མྱ་ངན་ལས་འདས་ས་གི་ས་ཆ་རྩྭ་མཆོག་གྲོང་དང་བཞི་བྱས། འདི་བཞི་དེ་ང་མྱ་ངན་ལས་འདས་པའི་འོག་ཏུ་ང་ལ་དད་པ་བཟོ་མཁན་དོ་སྣང་བཟོ་མཁན་ཡིད་ཆེས་བཟོ་མཁན་ཆ་འཇོག་བཟོ་མཁན་དེ་ཚོ་གིས་ཕྱག་ཕུལ་སྐོར་ར་རྒྱག་མཆོད་པ་ཕུལ་ང་རྗེས་སུ་དྲན་པ་བྱས་ང་ལ་གསོལ་བ་བཏབ་ན་ང་དངོས་སུ་བཞུགས་པ་ལ་གསོལ་བ་བཏབ་པ་དང་ཁྱད་པར་མེད། དེའི་རྗེས་ལ་ད་ང་གི་མྱ་ངན་ལས་འདས་པའི་རྗེས་དེ་གནས་རྩ་ཆེ་ཤོས་བཞི་དེ་དེ་བཞི་ཡིན་ཟེར་ནས་སངས་རྒྱས་ཀྱིས་ཞེ་ས་མ་བྱས་ན་ཁ་ཆེམས་བཞག་ནས་གསུངས། ཞེ་ས་བྱས་ན་ང་ཚོ་ལ་ཞལ་ཆེམས་བཞག་ནས་གསུངས་པ་རེད། དེ་ལ་བརྟེན་ནས་རྒྱ་གར་པཎ་རིགས་དང་མཁས་པ་ཆེན་པོ་དཔེར་ན་ཆ་བཞག་ན། འདི་དུས་རབས་དྲུག་པའི་ནང་བྱུང་མཁན་གྱི་སློབ་དཔོན་ལེགས་ལྡན་འབྱེད་ལྟ་བུ་གིས་རྟོག་གེ་འབར་བ་ནང་ལ་ཡང་བསྐྱར་དེ་ཚོ་མར་ལུང་དྲངས་བྱས་ནས་ད་སངས་རྒྱས་ཀྱི་གནས་འདི་རྩ་ཆེན་པོ་རེད་ཟེར་ནས་གསུངས། འོ་བྱས་ཙང་དེ་འདྲས་རྩ་ཆེན་པོ་རེད་ཟེར་ནས་ངོས་འཛིན་བྱེད་ས་གི་ལུམྦི་ནི་འདི་ལ་ད་སངས་རྒྱས་ག་འདྲས་བྱས་ནས་འཁྲུངས་མེད་ཀྱི་སྐོར་དེ་མངོན་པར་འབྱུང་བའི་མདོ་དང་གཅིག་བྱས། ཨ་ནི་ག་རེ་ཟེར་དགོས་རེད་འདི། རྒྱ་ཆེར་རོལ་པའི་མདོ་ན་གང་བཤད་པ་དེ་ཞུ་གི་ཡིན། དེ་གཞུང་ལུགས་སྨྲ་ཡི་ད་ང་འདི་ཡོང་ནས་ས་ཆ་འདི་འདི་རེད་བྱས་ཟེར་ན་ང་ཁ་སྐད་ཅིག་ཞུ་དུ་བཟོ་ཡོད་མ་རེད། ད་ཁོ་རང་གཞུང་ལུགས་ནང་གང་བཤད་པ་དེ་བཤད། འོ་ད་དེའི་ནང་ནས་ད་རྒྱ་ཆེར་རོལ་པའི་མདོ་ལ་བཤད་སྟངས་བྱས་ན་རྒྱ་ཆེར་རོལ་པའི་མདོ་ལ་ལེའུ་27་རེད། དེའི་ནང་ནས་ད་ལེའུ་གསུམ་པ་དེའི་ནང་ལོགས་ལ་རིགས་ཡོངས་སུ་དག་པའི་ལེའུ་ཟེར་གི་དེའི་ནང་ལོགས་ལ་ད་ལྷ་ཡུལ་ལ་ཚོགས་འདུ་ཚོགས་བྱས་ནས་སངས་རྒྱས་ད་འཇིག་རྟེན་ཁམས་ལ་མར་འགྲོ་དགོས་ཀྱི་ཡོད་ན་ས་གནས་ག་པར་འགྲོ་ན་དགའ་ས་རེད། དུས་ཚོད་ག་དུས་འགྲོ་ན་དགའ་ས་རེད། པ་ཕ་ཨ་མ་སུ་ལ་སྐྱེས་ན་དགའ་ས་རེད་ཟེར་ཡ་གི་ཚོགས་འདུ་ཚོགས། འོ་དེའི་སྐོར་དེ་ག་གི་ནང་ལ་རེད་ཟེར་ན་ལེའུ་གསུམ་པ་ནང་ལ་རེད། ད་དེ་འདྲའི་ཚོགས་འདུ་ཚོགས་པའི་གི་མཐའ་དང་སྐྱེ་བ་དངོས་སུ་ལེན་ས་དེ་ག་ཡོད་ལ་རེད་ཟེར་ན་ལེའུ་བདུན་པ་ནས་ཟེར་གོ། བདུན་པ་རྣམ་པ་ཚོ་བྱས་ཙང་ལེའུ་གསུམ་པའི་ནང་ལོགས་ལ་འདི་སྐྱེ་བ་ལེན་ཡ་ཐག་བཅད་བྱས་པ་རེད། ལེའུ་བདུན་པའི་ནང་ལ་དངོས་སུ་འདི་སྐྱེ་བ་ལེན་པ་དེ་ཡོད་རེད། འོ་ད་ངས་དང་པོ་ལེའུ་གསུམ་པའི་ནང་ལ་གང་བཤད་པ་དེ་ཞུ། རིགས་འདི། རིགས་ཡང་དག་པའི་ལེའུ་ཟེར། ཡང་དག་པའི་རིགས་ཀྱི་ལེའུ་ཟེར་གི་དེའི་ནང་ལོགས་ལ་ག་འདྲ་བྱས་ནས་བཤད་ཡོད་ལ་རེད་ཟེར་ན་ད་ནམ་མཁའ་ལ་དེ་བར་དུ་མ་གཏོགས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ལ་ཨ་ནི་དགའ་ལྡན་ཡིད་དགའ་ཆོས་འཛིན་ལ་ལྷའི་བུ་དམ་པ་ཏོག་དཀར་པོ་ཟེར་མཁན་གྱི་སྐྱེ་བ་བཞེས་ནས་བསྡད་རེད། དེ་ནས་ལ་བྱང་ཆུབ་སེམས་དཔའ་ཕོ་གསར་མོ་གསར་དེ་ཚོ་དང་དེ་ནས་ལྷ་ཕོ་གསར་མོ་གསར་དེ་ཚོ་དྲིས་ཀྱི་ད་སངས་རྒྱས་དགེ་སློང་མི་འདི། སངས་རྒྱས་འཁོར་བ་ཅན་འཇིག་རྟེན་ལ་ཕེབས་ནས་ཡར་བཞེངས་ཚར་རེད། ཨ་ནི་སངས་རྒྱས་གསེར་ཐུབ་ཕེབས་ནས་ཡར་བཞེངས་ཚར། ད་སངས་རྒྱས་དགེ་སློང་འཇིག་རྟེན་ཁམས་ལ་ཕེབས་ནས་ཡར་བཞེངས་ཚར་རེད། ད་སངས་རྒྱས་རྣམ་འདྲེན་བཞི་པ་འཇིག་རྟེན་ཁམས་ལ་ཕེབས་ཡག་གི་དུས་ཚོད་རན་གི་རེད། ཅི་རེད་ཟེར་ན་ཁོང་གིས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་སྐབས་ལ་མི་བརྗེད་ཚེ་ལོ་100་པའི་སྐབས་ལ་འཇིག་རྟེན་ཁམས་ལ་ཕེབས་ཡིན་ཟེར་ཐུགས་བསྐྱེད། ད་དུས་ཚོད་རན་ཡོང་གི་རེད། ད་ག་པར་ཕེབས་ན་དགའ་གི་རེད། ཨ་ནི་བྱས་ཙང་ད་ལྷ་དེ་ཚོ་ཟེར་ན་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ནམ་མཁའི་ལྷ་དེ་ཚོ་མཉམ་དུ་ཚོགས་འདུ་ཚོགས་བྱས་ནས་ད་ཕེབས་ས་དེ་དུས་ཚོད་ག་དུས་སྐབས་ལ་ཕེབས་ན་དགའ་ས་རེད་ཅེས་བྱས། ས་གནས་ག་པར་ཕེབས་ན་དགའ་ས་རེད། རིགས་དང་རིགས་རྒྱུད་ག་འདྲ་ཅིག་ལ་སྐྱེ་བ་ལེན་ན་དགའ་ས་རེད་ཟེར་ནས་ཚོགས་འདུ་ཚོགས། དེ་ནས་ཚོགས་འདུ་ནང་ལ་ཁོང་ཚོས་གིས་ད་དུས་ཚོད་དེ་མི་བརྗེད་ཚེ་ལོ་100་པའི་སྐབས་ལ་ཕེབས་དགོས་ཀྱི་ཡོད་ལ་རེད་ལ། དེའི་ནང་ལོགས་ནས་ད་ཡང་གི་ཟླ་བ་ཅིག་ཟླ་བ་ཡར་ངོ་ཅིག་ལ་ཕེབས་ན་དགའ་གི་རེད་ཟེར་དེ་ཐག་བཅད་ཟིན་ལ། དེ་ནས་གཉིས་པ་དེ། དེ་དང་གཅིག་ཅིག་དུས་དེ་ང་ཚོ་དེ་རེད་ཟེར། ང་ཚོ་སངས་རྒྱས་བཅོམ་ལྡན་འདས་དང་པོ་ཐུགས་བསྐྱེད་འདི་སྐབས་ནས་ད་ དེ་གར་རྫོགས་ལྡན་ཀ་བ་དང་གསུམ་ལྡན་ཀ་བ་གཉིས་ལྡན་ཀ་བ་དེ་ཚོ་ལ་མ་ཕེབས་པ་བྱས་ནས་ད་བརྩེགས་ལྡན་ཀ་བ་ལ་ཐུག་བཤད་པ་ཡིན་ཙང་ད་ད་ལྟ་དུས་ཚོད་འདི་ཐག་ཉེ་ས་འདི་གང་མགྱོགས་མགྱོགས་ཕེབས་ན་དགའ་གི་རེད། དེ་ཐག་ཆོད་ཟིན། ད་ཡུལ་ག་ཞིག་ན་དགའ་ས་རེད་ཟེར་ཏེ། ད་ཡུལ་མཐའ་འཁོར་ལ་སྐྱེ་བ་ལེན་ཉན་གི་མ་རེད། འདི་ན་མཛད་པ་འཕྲིན་ལས་རྒྱས་གི་མ་རེད། དེ་འདྲ་ཡིན་ཙང་ནས་དབུས་ལ་སྐྱེ་དགོས་ཀྱི་འདུག་དེ་ཐག་བཅད་ཟིན་ལ། དེ་ནས་དབུས་ཟེར་ན་དེ་དེ་རྒྱ་གར་ལ་ངོས་འཛིན་བྱེད་དགོས་རེད། དེ་ནས་ད་དབུས་ལ་སྐྱེས་ན་ད་དབུས་ཀྱི་ཡག་དང་ཡོན་དེ་ཚོ་དང་ཨ་ནི་ད་དབུས་ཀྱི་ནང་ལོགས་ནས་ཡུལ་ག་སྐྱེས་ན་དགའ་ས་རེད། དེ་ཐག་བཅད། དེ་མིན་མཁན་གཞན་པའི་གང་ག་ད་ཚོགས་འདུ་ནང་སྐད་ཆ་བཤད་ཐེངས་རེ་རེ་གི་འགྲིག་འགྲོ། ད་ཕ་དང་མ་དང་ས་གནས་ཀྱི་ཡུལ་འདྲ་པོ་དེ་གང་འཁྲུངས་ན་དགའ་ས་རེད་ཟེར་ནས། ད་དེའི་ཐོག་ལ་ཨ་ནི་ད་ལྷ་དེ་ཚོ་ཚོགས་འདུ་ཚོགས་ནས་ད་དེ་གར་སོང་བསམ་ཚུལ་མ་མཐུན་པ་མང་པོ་བྱུང་། དང་པོ་ལྷ་ཕོ་གསར་མོ་གསར་ཁ་ཅིག་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་ལོ་གཞོན་ཤོས་ཁ་ཤས་ཤིག་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས། སངས་མ་རྒྱས་དེ་རྒྱས་གཅིག་རྒྱས། ད་སངས་རྒྱས་ནས་འཁྲུངས་ས་དེ་ད་ཡུལ་དམིགས་བསལ་ཅིག་འཁྲུངས་དགོས་ཀྱི་རེད་ཟེར་ར། ཁོང་ཚོ་གང་འཁྲུངས་དགོས་རེད་ཟེར་ན་ད་རྒྱ་གར་གྱི་མ་ག་དྷ་ལ་འཁྲུངས་དགོས་ཀྱི་རེད། མ་ག་དྷ་ཟེར་ས་གི་ས་ཆ་དེ་ལ་ཞིང་ཁ་ཡག་པོ་ཡོད་ལེ་རེད། ཨ་ནི་ས་ཆ་ཆེན་པོ་ཡོད་ལེ་རེད། དེ་ནས་ཁོར་ཡུག་དཔེ་མ་སྲིད་ཡག་པོ་ཡོད་ལེ་རེད། མ་ག་དྷ་ལ་སྐྱེ་བ་ལེན་དགོས་ཀྱི་རེད་ཟེར། དེ་ནས་ལྷ་རྒན་པ་དང་བྱང་ཆུབ་སེམས་དཔའ་རྒན་པ་དེ་ཚོ་མ་ག་དྷ་ལ་སྐྱེ་བ་ལེན་ན་འགྲིག་གི་མ་རེད། མ་ག་དྷ་གི་རྒྱལ་པོ་དེ་ད་ལྟ་རྒྱལ་པོ་རེད། དེ་ནས་སྐྱེ་བ་སྔ་མ་སྔ་མ་མི་རབས་བདུན་ཡར་བརྩིས་ན་ཨ་ནི་རྒྱལ་པོའི་རིགས་མ་རེད། རིགས་དམན་པ་རེད། བྱས་ཙང་རིགས་ཡང་དག་པ་ཟེར་མཁན་དེ་ད་མི་རབས་བདུན་ཚུན་ཆད་ཀྱི་རིགས་ཡང་དག་པ་དགོས་ཀྱི་རེད། མ་ག་དྷའི་རྒྱལ་པོ་ལ་དེ་ཁྱད་ཆོས་དེ་ཚང་གི་མ་རེད། དེ་མ་ག་དྷའི་རྒྱལ་པོ་ལ་སྐྱེ་བ་ལེན་རྒྱུ་མི་འདུག་ཁྱད་ཆོས་གཅིག་དེ་རེད། ཁྱད་ཆོས་གཉིས་པ་དེ་མ་ག་དྷ་གི་རྒྱལ་པོ་ཡོད་ས་དེ་ལ་ཨ་ནི་ཆུ་དང་ཞིང་ཁ་ཡག་པོ་ཡོད་རེད། དེ་ནི་མཐའ་ལ་རི་དང་བྲག་དེ་ཚོ་ཧ་ལམ་མ་སོང་ན་ཡུལ་མཐའ་འཁོབ་བཟོ་འདྲ་བོ་དེ་འདྲ་ཡོད་རེད། དེ་ཡོང་གི་མ་རེད། དེ་ཁོང་ཚོ་གི་དགག་བྱ་བྱས་ནས་དེ་མ་འཕྲོད་པ་བྱས་ར། ད་དེ་ཚོ་ང་ཚོ་དེ་ཚོ་ཞུ་གི་ད་ང་ཚོ་སྒྲུང་ནང་བཞིན་བྱས་ནས་ཞུ་གི་ད། དེ་ནས་ད་ཡང་ལྷ་ཕོ་གསར་མོ་གསར་ཁ་ཅིག་ད་མ་རེད། ད་དེ་བཤད་མ་ཉན་ན་ད་གཉིས་པ་དེ་ག་བ་བཤད་ལོས་དགོས་ཀྱི་འདུག་ཟེར་ན། དེ་ནས་ཀོ་ས་ལ་ལ་སྐྱེ་དགོས་ཀྱི་འདུག་ཟེར་བ། ཀོ་ས་ལ་ས་གནས་སྐྱེ་དགོས་ཀྱི་འདུག་དེ་ཞིང་ཁ་ཡག་པོ་ཡོད་རེད། མི་འབོར་ཆེན་པོ་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། དཔལ་འབྱོར་ལུས་ཤུགས་ཆེན་པོ་ཡོད་རེད། སངས་རྒྱས་འཁྲུངས་ན་དེ་ཡག་ཤོས་རེད། ཡང་བྱང་ཆུབ་སེམས་དཔའ་རྒན་པ་དེ་ཚོ་གི་ཀོ་ས་ལ་ལ་འགྲིག་གི་མ་རེད། ཀོ་ས་ལའི་གི་རིགས་དེ་རིགས་ཡང་དག་པ་མ་རེད། ཁོ་ག་རེ་རིགས་ཡང་དག་པ་མ་རེད་ཟེར་ན། ད་ལྟ་དེ་ཁོ་རྒྱལ་པོ་རེད། ཞེ་པོ་རེད། དེ་ཡིན་ན་ཁོང་གི་སྐྱེ་བ་སྔ་མ་དེ་དམངས་རིགས་རེད་ཤག་དེ་གི་སྐྱེ་བ་སྔ་མ་ཚོ་འདི་ག་ལ་རེད་དེ་འགྲིག་གི་མི་འདུག་ད་ལྟ་འདི་བཤད་བསྡད་དེ་དེ་རེད། རྒྱ་ཆེར་རོལ་པའི་མདོ། རྒྱ་ཆེར་རོལ་པའི་མདོ་འདི་ཚོ་སངས་རྒྱས་དགོངས་པ་རྫོགས་ནས་ལོ་མང་པོའི་གི་རྗེས་ལ་བྱུང་བ། འདི་ཚོ་ནང་ལོགས་ལ་བྱས་ཙང་རིགས་སྐོར་དེ་ཚོ་བཤད་ཡོང་དུས་སངས་རྒྱས་ཁོ་རང་གིས་གསུངས་བཞག་རྒྱུ་དང་ད་རྒྱ་ཆེར་རོལ་པའི་མདོ་ནས་གསུངས་བཞག་རྒྱུ་ཁྱད་པར་མི་ལ། སངས་རྒྱས་རིགས་ལ་ཁྱད་པར་ཁ་ཁ་མེད། ད་རྒྱ་ཆེར་རོལ་པའི་མདོ་གི་ནང་ད་རིགས་ལ་ཚོགས་རྣོན་པོ་ཞེ་དྲག་བྱས་ནས་ཡང་དེ་ཚོ་ལ་ང་ཚོས་དཔྱད་པ་བཟོ་སྟངས་ཀྱི་ཁྱད་པར་ཆེད་དུ་ངས་ཞུས་ཡོད། བྱས་ཙང་ད་སྐྱེ་བ་སྔ་མའི་གི་རིགས་དེ་ཡག་པོ་མ་རེད། དེ་སྐྱེ་བ་ལེན་ཡག་ཡོད་མ་རེད། དེ་འགྲིག་གི་མ་རེད་ཅེས་བྱས། གཉིས་པ་དེ་ཨ་ནི་དེ་ཡི་གི་མི་དེ་ཚོ། ཨོ་ག་རེ་ཟེར། ད་ཡང་ཤེས་བྱ་གཞན་པའི་ཅིག་སྒྲུང་ལ་དེ་ངས་དྲན་མ་སོང་། ཤེས་བྱ་གཞན་པའི་ཅིག་མ་རེད། མི་དེ་ཚོ་ལ་གཟི་བརྗིད་ཆེན་པོ་དང་དེ་འདྲའི་ག་གེ་ཅིག་ཡོད་མ་རེད། བསོད་ནམས་ཆེན་པོ་དེ་འདྲ་མ་རེད་ཟེར། ད་དེ་ཡང་འགྲིག་གི་མི་འདུག་ཟེར་ཀ། ད་ཨ་ནི་དྲན་ཤ་གསུམ་པ་དེ་ག་རེ་ཁྱེར་ནས་སླེབས་དགོས་ཟེར། ཡང་བྱང་ཆུབ་སེམས་དཔའ་དང་ལྷ་ཕོ་གསར་མོ་གསར་དེ་ཚོ་གི་ད་དེ་ལ་མ་བྱས་ན་ཨ་ནི་དེ་ཟེར་བལ་ས་ཟེར་མཁན་ཅིག་ཨ་ནི་བལ་ས་ཟེར་མཁན་ས་ཆ་ག་ཡ་ཧ་གོ་མ་སོང་། བ་ད་ཞ་བལ་ད་ས་ཟེར་མཁན་བལ་ས་ཟེར་མཁན་དེ་ལ་སྐྱེ་བ་ལེན་དགོས་ཀྱི་འདུག་དེ་མི་དེ་ཚོ་མི་བློ་ཁོག་ཡོད་རེད། ཨ་ནི་དཔལ་འབྱོར་ལོངས་སྤྱོད་ཆེན་པོ་ཞེ་དྲག་རེད། ས་གནས་དེ་སྐྱེ་དགོས་ཀྱི་འདུག་ཟེར། དེ་ནས་ཡང་བྱང་ཆུབ་སེམས་དཔའ་རྒན་པ་དེ་ཚོ་དེ་ཡོང་གི་མ་རེད། ཨ་ནི་ས་གནས་དེ་ལ་ག་རེ་ཟེར་དད་པ་དོ་སྣང་དང་དེ་ནས་དེ་འདྲ་ཡོད་ལ་མ། ཨ་ནི་རིགས་ལ་དབྱེ་བ་དེ་ཚོ་ཞེ་དྲག་ཁོང་ཚོས་ཀྱི་ཤེས་གི་མ་རེད། དེ་འདྲ་ཡིན་ས་ནས་ས་གནས་དེ་ལ་འགྲིག་གི་མ་རེད། དེ་བཀག་ད་གཏན་ཚིགས་བཞི་པ་དེ་ག་བ་ཞིག་དེ་ནས་ད་ཡངས་པ་ཅིག་ལ་སྐྱེ་དགོས་ཀྱི་འདུག་དེ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ལོ་གཞོན་ཤོས་དང་དེ་ནས་ལྷ་ཕོ་གསར་མོ་གསར་དེ་ཚོ་ད་ཡངས་པ་ཅིག་ལ་སྐྱེ་བ་ལེན་དགོས་ཀྱི་འདུག་ཡངས་པ་ཅིག་དེ་ས་ཆ་ཆེན་པོ་རེད། མི་འབོར་མང་པོ་རེད། དེ་ནས་ཞིང་ཁ་ཡག་པོ་རེད། དེ་སྐྱེ་བ་ལེན་ན་ཡག་འདུག་ཡང་ལྷ་རྒན་པ་དེ་ཚོ་གིས་ད་ཡངས་པ་ཅིག་ལ་འགྲིག་གི་མ་རེད། ཡངས་པ་ཅིག་གི་མི་དེ་ཚོ་ལ་དད་པ་དོ་སྣང་ཆེན་པོ་ཞེ་དྲག་ཡོད་མ་རེད། སངས་རྒྱས་འཇིག་རྟེན་ལ་བྱེད་པ་ལ་དད་པ་དོ་སྣང་དེ་ཚོ་ད་སངས་རྒྱས་བསྟན་པ་སྤེལ་ཡག་གི་རྨང་གཞི་ཆགས་བསྡད་ཡོད་ཙང་དེ་ཡོང་གི་མ་རེད། གཅིག་བྱས། གཉིས་ན་དེ་གི་དད་པ་དོ་སྣང་ཡག་པོ་ཡོད་ལ་མ་རེད། གཉིས་ན་དགེ་བཤེས་གོ་རིགས་ཀྱི་བརྩི་འཇོག་དང་རིགས་ཀྱི་མཁས་པའི་བརྩི་འཇོག་དེ་ཚོ་ཡག་པོ་ཡོད་མ་རེད། ད་ཡང་དེ་སྐྱེ་བ་ལེན་དེ་བཀག་ད་དེའི་རྗེས་ལ་དེ་ནས་ད་ག་བ་སྐྱེ་དགོས་ལ་ཟེར་དུས་སྐབས་ལ་དེ་ནས་གནས་གཞི་གཏུམ་པོ་རང་སྣང་ཡོད་ས་དེ་ས་ཆ་ཕོ་རྒྱས་སྐྱེ་བ་ལེན་དགོས་ཀྱི་འདུག་ཕོ་རྒྱས་ཟེར་ན་ཕལ་ཆེར་ཝཱ་ར་ཎ་སི་ས་ཆ་དེ་པ་ཅིག་ཕོ་རྒྱས་ཀྱི་རྒྱལ་པོའི་གི་རིགས་ལ་སྐྱེ་བ་ལེན་དགོས་ཀྱི་འདུག་ དེ་ས་ཆ་དེ་གནས་ཁྱད་པར་ཅན་རེད། ཨ་ནི་དཔའ་ཞིང་སྟོབས་འཕེལ་བའི་བློ་ཁོག་ཡོད་མཁན་དེ་འདྲས་རེད། ཨ་ནི་དམག་རྒྱག་དགོས་ན་རྒྱག་ཐུབ་མཁན་དེ་འདྲས་རེད། དེ་ནས་དཔའ་མཛངས་ལོ་ཤས་ཡོད་ས་རེད། ཡང་བྱང་ཆུབ་སེམས་དཔའ་རྒན་པ་དེ་སོགས་དེ་ཡོང་གི་མ་རེད། སངས་རྒྱས་བཅོམ་ལྡན་འདས་དམག་རྒྱག་ས་འགྲོ་བ་མ་རེད་བ། ཁོང་ཚོ་དམག་ག་ཚོད་དེ་ཡོད་ན་ཧ་ལས་ཡ་གལ་ཡོད་མ་རེད། ཁོང་ཚོའི་ལུང་པ་ནི་བྱམས་བརྩེ་ཡོད་མ་རེད། སྙིང་རྗེ་ཡོད་མ་རེད། མི་གང་ག་སྟོབས་ཤེད་ཅན་རེད། དྲག་ཤེད་ཅན་རེད། དེ་སངས་རྒྱས་ཕེབས་ས་ཅིག་མ་རེད། ཡང་དེ་དགག་བྱ་དེ་རེད། ད་དེའི་རྗེས་ལ་དེ་ནི་ཁ་ཅིག་གིས་ག་རེ་ལབ་ཟེར། ད་དེ་དེ་ལ་བཤད་པ་ལས་དགོས་ཀྱི་འདུག་ང་ཚོ་ག་རེ་ལབ། ཅོ་ལགས་ཟེར། གྲོང་ཁྱེར་ཅོ་ལགས་ཧ་གོ་གི་རེད། ཁྱོད་ཚོ་ཕེབས་མྱོང་གི་རེད། ཅོ་ལགས་གནས་ཆགས་དོར་ལ། ཅོ་ལགས་ལ་བཤད་པ་ལས་དགོས་འདུག་དེ་དཔེ་དེ་རེད་ཟེར། མི་ག་རེ་ཟེར་དགོས་རེད། དཔའ་མཛངས་སྟོབས་འཕེལ་ཡོད་ས་གི་ལུང་པ། བསོད་ནམས་ཅན་གི་ལུང་པ། ཞིང་ཁ་དང་དེ་འདྲས་ཡག་པོ་ཡོད་ས་རེད་ཟེར། དེ་གི་ཅོ་ལགས་ཟེར་མཁན་གྱི་ལུང་པ་དེ་ལ་དེ་དུས་རྒྱལ་པོ་ཁག་གཉིས་ཡོད། རྒྱལ་པོ་དང་པོ་དེ་ལ་ལག་བཟང་ཟེར། རྒྱལ་པོ་ལག་བཟང་གི་སྲས་ལ་འཁྲུངས་དགོས་ཀྱི་འདུག་ཟེར་དུས་གང་དེ་འགྲིག་གི་མ་རེད། དེ་ནས་རྒྱལ་པོ་ལག་བཟང་ཡོང་ས་དེ་ལ་མི་ལོག་ལྟ་ཅན་མང་པོ་ཡོད་རེད། ཨ་ནི་ཆོས་ལ་དད་པ་དང་དོ་སྣང་མི་བཟོ། སྐྱེས་བུ་དམ་པ་ལ་དད་པ་དོ་སྣང་མི་བཟོ་མཁན་མང་པོ་རེད། དེ་ལ་སངས་རྒྱས་ཕེབས་ན་མཛད་པ་འཕྲིན་ལས་དེ་གས་རྒྱས་ཀྱི་མ་རེད། དེ་བཀག་ད་དེའི་རྗེས་ལ་དེ་ནས་ཁ་ཅིག་གིས་ག་རེ་ལབ་ཟེར་ན། དེ་ནས་དེ་རེད། ཅོ་ལགས་ཁག་གཞན་གཅིག་ཡོད་རེད། ཡང་ཅོ་ལགས་ས་ཆ་གཅིག་རྒྱལ་པོ་གཉིས་ཡོད་རེད། ཅོ་ལགས་རྒྱལ་པོ་གཞན་གཅིག་ཡོད་རེད། ད་དེ་ས་སྐྱེ་བ་ལེན་དགོས་ཀྱི་འདུག་སངས་རྒྱས་དེའི་འཁྲུངས་ན་འགྲིག་གི་འདུག་ཟེར། དེ་འགྲིག་གི་མ་རེད་ཟེར། ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྒན་པ་དེ་ཚོ་དང་ལྷ་རྒན་པ་དེ་ཚོ་བཀག་དེ་འགྲིག་གི་མ་རེད། ག་རེ་ཟེར་ན་རྒྱལ་པོ་དེ་ད་ལྟ་ལོ་ཆེན་པོ་རེད་ཚར་རེད། ཁོ་མི་ཡ་རབས་རེད། དེ་ནས་ལོ་ཆེན་པོ་ཆགས་ཚར་རེད། ད་ཡང་བསྐྱར་སྤུ་གུ་སྐྱེ་དགོས་ན་ཧ་ལམ་ཁོ་སྐྱེ་ཐུབ་ཀྱི་མ་རེད་ཅེས་བྱས། གཉིས་པ་དེ་ཁོ་ལ་སྤུ་གུ་རྒན་པ་བུ་ཁ་ཤས་སྐྱེས་ཚར་རེད། རྗེས་མ་སྟོན་པ་སངས་རྒྱས་ཀྱི་བཅོམ་ལྡན་འདས་འཁྲུངས་པ་ཆ་བཞག་ན་དབང་ཆེན་མ་ལག་གང་ག་བུ་རྒན་པ་དེ་ཚོ་བཟུང་འབྱོར་དུས་སྐབས་ལ་མཛད་པ་འཕྲིན་ལས་རྒྱས་ཐུབ་ཀྱི་མ་རེད། འོ་བྱས་ཙང་སངས་རྒྱས་འཇིག་རྟེན་ཁམས་ལ་འཁྲུངས་དུས་སྐབས་ལ་ད་ལྟ་དེ་འདྲ་ཞེ་པོ་གཟིགས་ནས་འཁྲུངས་རེད་མ་གཏོགས། ད་ག་ཚོད་ང་ཚོ་ག་རེ་ཟེར་དགོས་རེད། དེ་ཐོ་རྒྱག་སྒོ་རྒྱག་བཤད་རྒྱུ་དེ་འདྲ་མ་རེད། བས་དེ་ལྷ་མང་པོ་མཉམ་དུ་ཚོགས་འདུ་ཚོགས། ཐེངས་མ་གཅིག་ཚོགས། གཉིས་ཚོགས། གསུམ་ཚོགས། ཐེངས་མ་མང་པོ་ཚོགས་ནས་ད་ཐག་མ་ཆད་དེ་འདྲ་བྱས། དེའི་ནང་ལ་ད་རྒྱ་ཆེར་རོལ་པའི་མདོ་གི་ནང་ཚོགས་འདུ་ཐེངས་མ་བརྒྱད་ཚོགས་ཡ་དེ་བྲིས་ཡོད་རེད། དེའི་འོག་ནས་མར་མདོ་བསྡུས་བྱས། སྐབས་དེ་དུས་རྒྱ་གར་ལུང་པ་ནང་ལ་རྒྱལ་པོ་ཆེན་པོ་16་ཡོད་རེད། དེ་དུས་ད་ལྟ་འདྲ་ཟིན་རྒྱལ་ཁབ་གཅིག་རེད་བ། སྔས་མ་དེ་འདྲ་མ་རེད། རྒྱལ་པོ་ཆེན་པོ་16་ཡོད་རེད། རྒྱལ་པོ་ཆེན་པོ་16་ཡོད་ས་གི་ལུང་པ་ཡིན་ས་ནས་ལ་རྒྱ་གར་ལུང་པ་ལ་གནའ་སྔ་མ་ལ་ཡ་གྲངས་ཀྱི་ལྔ་བརྒྱའི་སྐབས་སུ་མིང་ག་རེ་བཏགས་རེད་ཟེར་དུས་སྐབས་ལ་རྒྱལ་པོ་ལབ་དགོས་རེད། རྒྱ་གར་ལུང་པ་རྒྱལ་པོ་ལབ་དུས་ག་རེ་གོ་དགོས་རེད་ཟེར་ན། གྲངས་ཀ་16་ལ་གོ་དགོས་རེད། སྐབས་དེ་དུས་རྒྱ་གར་ལ་ཡོངས་སུ་གྲགས་པའི་རྒྱལ་པོ་ཆེན་པོ་16་ཡོད་པ་ཡིན་ཙང་ནས། ཨ་ནི་རྒྱལ་པོ་ཟེར་མཁན་མིང་དེ་16་གི་མིང་གི་ལྔ་བརྒྱ་གི་མིང་ཆགས་དགོས་ལ། དཔེ་ཆ་བཞག་ན་ང་ཚོ་རྩིས་ཀྱི་ནང་ལོགས་ལ་བཻ་ཌཱུརྱ་སེར་པོ་འདི་སོགས་ནང་ལ་རྩིས་བཤད་འོང་དུས་སྐབས་ལ་ལག་པ་ཟེར་དུས་སྐབས་ལ་གཉིས་ལ་གོ་འགྲོ། མིག་ཟེར་དུས་གཉིས་ལ་གོ། མགོ་ཟེར་དུས་གཅིག་ལ་གོ། འོ་དེ་ནང་བཞིན་བྱས་ནས་རྒྱལ་པོ་ཟེར་དུས་སྐབས་ལ་16་ལ་གོ་འགྲོ། རྒྱུ་མཚན་ག་རེ་རེད་ཟེར་ན་རྒྱལ་པོ་16་དེ་ཡོངས་སུ་གྲགས་པ་ཡིན་ཙང་ནས་དེའི་མིང་དེ་ལབ་ཚར་དུས་སྐབས་ནས་16་གོ་བ་ལེན་ཐུབ། འོ་བྱས་ཙང་རྒྱལ་པོ་ཆེན་པོ་16་རེ་རེ་ནས་ལ་ད་ཁོང་ཚོ་གིས་དེ་བཤད་ན་དེ་བཤད་ན་དེ་ཚོ་གང་ག་ལ་ད་བྱང་ཆུབ་སེམས་དཔའ་རྒན་པ་དེ་ཚོ་དང་ཨ་ནི་ལྷ་རྒན་པ་དེ་ཚོ་འགྲིག་གི་མ་རེད་ཟེར་ནས་དགག་བྱ་ཐེབས། ད་མཐའ་མ་དེ་ག་རེ་བྱས་རེད་ཟེར་ན། དེ་ནས་བྱང་ཆུབ་སེམས་དཔའ་ཡེ་ཤེས་དབང་པོའི་རྒྱལ་མཚན་ཟེར་མཁན་ཚོ། བྱང་ཆུབ་སེམས་དཔའ་ཡེ་ཤེས་དབང་པོའི་རྒྱལ་མཚན་ད་བྱང་ཆུབ་སེམས་དཔའི་ནང་ལ་ལོ་བྱས་ན་རྒན་རབས་པ་ཆགས་འདུག་དེ་ནས་ཁོང་གིས་ཟེར་ན་ད་མ་རེད། ངས་བྱས་ན་སྐྱེ་བ་ལེན་ས་གཅིག་ཡོད་རེད། དེ་སྐྱེ་བ་ལེན་ན་ཏག་ཏག་ཡོད་རེད་ཁོང་ལ། ཨ་ནི་ད་ཁྱེད་རང་ང་ཚོ་ལ་ལམ་སྟོན་བཟོ་རོགས་གྱིས། ག་པར་སྐྱེ་ལེན་རོགས་ལེན། ད་སྐྱེ་བ་ལེན་ས་ཡག་ཤོས་དེ་ག་པར་རེད་ཟེར་ན་སེར་སྐྱའི་གི་གྲོང་རེད། སེར་སྐྱའི་གི་གྲོང་ཟེར་ན་ཤཱཀྱའི་གྲོང་དེ་རེད། ཤཱཀྱའི་གྲོང་གི་ཁྱད་ཆོས་ག་རེ་ཡོད་ལ་རེད་ཟེར་ན། ལུང་པ་དེ་ལ་ཐོན་ཁུངས་ལོངས་སྤྱོད་ཕུན་སུམ་ཚོགས་པ་རེད། ཞིང་ཁ་ཡིན་ན་རེད། དཔལ་འབྱོར་ལོངས་སྤྱོད་ཡིན་ན་ཕུན་སུམ་ཚོགས་པ་རེད། བྱམས་བརྩེ་དང་སྙིང་རྗེ་ཡོད་ས་དང་། དེ་ནི་རྒྱལ་པོའི་གི་ཁྲིམས་ལུགས་ཕུན་སུམ་ཚོགས་པ་ཡོད་ས་ལུང་པ་ཅིག་རེད། དེ་ཆ་རྐྱེན་དང་པོ་དེ། ཆ་རྐྱེན་གཉིས་པ་དེ་རིགས་ཀྱི་སྐོར་རེད། རིགས་ཀྱི་སྐོར་དེ་རྒྱལ་པོ་ཟས་གཙང་ཟེར་ན་ད་མི་ལོ་འབུམ་ཕྲག་གི་མི་ག་རེ་ཟེར། ལོ་འབུམ་ཕྲག་ཁྲི་ཕྲག་གི་ད་རྒྱལ་རྒྱུད་ཀྱི་རང་བཞིན་ཡོད་མཁན་གྱི་ཨ་ནི་ལོ་རྒྱུས་ཀྱི་རང་བཞིན་ཡོད་མཁན་གྱི་མི་གཅིག་རེད། གསུམ་པ་དེ་ག་རེ་རེད་ཟེར་ན། ལོ་ཤེས་ཤེས་རེད། ད་ལྟ་ཁོ་སྟོབས་ཆེན་པོ་རེད། ལོ་ཤེས་ཤེས་རེད། ཨ་ནི་ཁོང་གི་ག་རེ་ཟེར་དགོས་རེད། འདི་མནའ་མ་ལ་ད་ལྟ་སྤུ་གུ་སྐྱེས་ཡོད་མ་རེད། སྤུ་གུ་སྐྱེས་ན་སྤུ་གུ་རྒན་པ་ཆགས་འགྲོ་གི། སྐྱེས་ཡོད་མ་རེད། དེ་ནས་རྒྱལ་པོ་དེ་བསོད་ནམས་ཆེན་པོ་རེད། དབང་ཐང་ཆེན་པོ་རེད། འབངས་མི་སེར་གྱི་ཁ་ལ་ཞེ་དྲག་ཉན་ས་གི་རྒྱལ་པོ་ཅིག་རེད། ཆོས་ལུགས་དང་བྲམ་ཟེ་གང་ག་ལ་དད་པ་ཆེན་པོ་བཟོ་མཁན་ཅིག་རེད། འོ་དེ་ཁྱད་ཆོས་དེ་ཚོ་བགྲངས་པ་རེད། དེ་ནས་ཁྱད་ཆོས་དེ་ཚོ་བགྲངས་འོང་དུས་སྐབས་ལ་ག་ཚོད་བགྲངས་ལ། ཁྱད་ཆོས་64་བགྲངས་ལ། ཁྱད་ཆོས་རེ་རེ་དེ་ང་ལ་བློ་ལ་མེད། ཁྱད་ཆོས་64་བགྲངས་ལ། རྒྱལ་པོ་ཟས་གཙང་སོགས། དེ་ནས་འདི་གི་མནའ་མ་དེ་ལ་དེ་ནས་དེ་ཤཱཀྱའི་གི་ཨ་ནི་ལེགས་པར་རབ་སྣང་གི་བུ་མོ་ཡུམ་སྒྱུ་འཕྲུལ་མ་ཟེར་མཁན་དེ་ལོ་ཤེས་ཤེས། རྣམ་པ་མཛེས་པོ། དེ་ནས་རང་བཞིན་བཟང་པོ། ཁྱེད་ཀྱིས་32་འགྲོ་འོང་། ཁྱེད་ཀྱིས་དེ་འདྲ་ཡོང་མཁན་གྱི་བུད་མེད་ཅིག་རེད། བྱས་ཙང་དེ་འདྲས་ལ་སྐྱེ་བ་ལེན་ན་རྩ་བ་ནས་ནོར་ཡོད་མ་རེད། འོ་བྱས་ཙང་འདི་གི་བྲིས་ཆ་དང་འདྲ་མ་ཟེར་ཁོང་གིས་ད་ཁོང་གིས་ཁྱེར། དེ་ནས་ལྷ་གང་གིས་འོ་ད་དེ་འགྲིག་གི་འདུག་དེ་འདྲས་ཡིན་ན་མ་འགྲིག་པ་ཁྱེད་ལ་མི་འདུག་ཟེར་ནས་ད་ཐག་བཅད་བསྟན་པས་ན་དེ་འདྲས་བྱས། འོ་བྱས་ཙང་འདི་ནང་ལོགས་ལ་ཡང་ཕྱོགས་འདྲ་བཤད་ན་བྱས་ཙང་སྒྱུ་འཕྲུལ་མ་གི་ཁྱད་ཆོས་སྒྲུང་ཡོང་དུས་སྐབས་ལ་མང་ཆེ་བ་དེ་ག་རེ་མཛེས་པའི་ཁྱད་ཆོས་དེ་སོང་། སྙིང་རྗེ་མོ་ཡོད་རེད། སྐད་ཡག་པོ་ཡོད་རེད། གཟུགས་པོ་ཕྲ་དྲགས་མ་རེད། སྦོམ་དྲགས་མ་རེད། རིང་དྲགས་མ་རེད། ཐུང་ད་ག་རང་ལ་ཡོད་རེད། ངས་གསར་པ་བཟོས་མེད། ཐུང་དྲགས་མ་རེད། སྦོམ་དྲགས་མ་རེད། དེ་ནས་ག་རེ་ཟེར་གི་རེད། མདོག་དཀར་དྲགས་མ་རེད། ནག་དྲགས་མ་རེད། ཆ་ཚང་དེ་འདྲའི་སྒྲུང་ནས་ད་ཞོག་གི་དེ་ཚོ་གང་ག་ག་རེ་ཟེར་དེ་ཡང་བུད་མེད་ཀྱི་ཁྱད་ཆོས་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཕྱི་ལོགས་ལ་གཙོ་བོ་ཡོད་དགོས་པ་ཅིག་དང་། སྐྱེས་པའི་ཁྱད་ཆོས་ཟེར་མཁན་དེ་ནང་ལོགས་ཡོད་དགོས་པ་དེ་ཚོ་ད་མདོ་སྟོད་ཅིག་ལ་བལྟས་པ་ཡིན་ན་ཅིག་ཕལ་ཆེར་ཚོད་དཔག་བཟོ་ཡ་ཡོད་ས་རེད། ད་ང་དེ་ཚོ་བྲིས་བསྡད་བྱས་ནས་ཞུས། ཨོ་བྱས་ཙང་ད་དེ་འདྲས་ཀྱི་ཐག་བཅད་བསྟན་པའི་བཟོ་ས་དེ་ག་བ་ནང་བཟོ་ཡོད་རེད་ཟེར་ན། རྒྱ་ཆེར་རོལ་པའི་མདོ་གི་ལེའུ་གསུམ་པའི་ནང་བཟོ་བ་རེད། ད་ལྟ་ངས་བཤད་རྒྱུ་དེ་སོ་སོ་ཕར་འགྲོ་ཅིག་བལྟས་ན་ད་ལྟ་སྙིང་བྲོ་པོ་ཆགས་ཀྱི་རེད། ད་ལེའུ་བདུན་པའི་ནང་ལ་དེ་ནི་འཁྲུལ་ས་དེ་རེད། ད་དེའི་བར་མཚམས་ལ་ལེའུ་དེ་སོ་ནས་མ་དེ་ནི་ལྷ་ཡུལ་ནས་ག་འདྲས་བྱས་ནས་ཕེབས་པ་རེད། ཡོན་གྱི་ལྷུ་ལ་ལྷུ་ས་ག་འདྲས་ཞུས་ནས་ལྷུ་ཞུས་པ་རེད། ལྷུ་སུ་ཞུས་པའི་ལེའུ་དེ་སོ་ཞུ་གི་མེད། ད་ང་ཚོ་འཁྲུལ་ས་དེ་ཞུ་འདི་ག་ལ་ལེའུ་བདུན་པ་ནང་། ལེའུ་བདུན་པ་འཁྲུལ་ས་དེ་མགོ་གང་ནས་བཙུགས་ནས་བཤད་ཡོད་ཟེར་ན། ད་ག་རེ་ཟེར་དགོས་རེད། ཡུམ་སྒྱུ་འཕྲུལ་མ་ལ་རྨི་ལམ་ཅིག་བཏང་བ་རེད། ད་ཁོ་སྤུ་གུ་འཇུག་པ་བཤད་ཡག་རྟགས་མཚན་མ་རྨི་ལམ་ཅིག་བཏང་བ་རེད། དེ་ནས་ཡར་རྒྱལ་པོ་ཟས་གཙང་ལ་ཟེར། ང་ལ་རྨི་ལམ་འདི་འདྲ་ཞིག་གཏོང་ཞུས། ང་ཕལ་ཆེར་སྤུ་གུ་བཤད་འགྲོ་ཡིན་ས་རེད། ཡར་རྒྱལ་པོ་འོ་ད་ཏན་ཏན་སྤུ་གུ་བཤད་ཡ་ཡིན་གྱི་རེད། ང་ལ་རྟགས་མཚན་མ་དེ་འདྲ་ཡག་པོ་བྱུང་ཟེར། རྟགས་མཚན་མ་དམིགས་བསལ་གྱི་དེ་དུས་ཐོལ་རྒྱག་སྒོ་རྒྱག་ག་རེ་བྱུང་ཡོད་རེད་ཟེར་ན། ཨ་ནི་དེ་རེད། མེ་ཏོག་ལྡུམ་ར་མང་པོ་ཡོད། མེ་ཏོག་ལྡུམ་ར་གང་ག་ནང་ལ་ད་མེ་ཏོག་གང་ག་དེ་གཅིག་ལ་ཁྲ་ཆིལ་དགུ་ཆིལ་བྱས་ནས་ཤར་ཡོང་གི། དེ་ནས་མ་གཞི་སྤྱིར་བཏང་གི་དེ་ཟླ་བ་དེ་རེད། གཉིས་པ་ནང་རེད། རྒྱ་གར་ཟླ་བ་གཉིས་པ་ནང་མེ་ཏོག་ད་ཤར་གི་རེད་བ། དེ་ནས་ད་གང་ཅི་མེ་ཏོག་ཤར་རན་པའི་མེ་ཏོག་དེ་ཤར་མི་རན་པའི་མེ་ཏོག་གང་ག་མཉམ་དུ་ཡར་ཤར་ནས་ད་ཁྲ་ཆིལ་དགུ་ཆིལ་ཆགས་པ་རེད་ས། དེས་མ་ཚད་པ་ཅིག་ད་དུང་དེ་ལས་ཡ་མཚན་པ་ཅིག་ལ་ཤཱཀྱའི་གྲོང་ཁྱེར་ནང་ཕྱིན་ནས་བྱུང་མ་མྱོང་མཁན་ད། སེང་གེ་དེ་འདྲའི་མང་པོ་གིས་སེང་གེ་སྤུ་གུ་ཁྲིད་ནས་གྲོང་གསེབ་སླེབས་ཡོང་གི། དེ་ངས་དེ་འདྲ་ཡོང་གི་མ་རེད། དེ་འདྲ་བྱུང་ན་མི་གང་ག་སྐྲག་དགོས་ཀྱི་རེད། མི་ལ་འཚེ་བ་བཟོ་གི་མ་རེད། སྤུ་གུ་ཁྲིད་ནས་འདྲ་བྱས་ཡར་འགྲོ་མར་འགྲོ། ཨ་ནི་ཤཱཀྱའི་གི་ག་རེ་ཟེར་རྒྱལ་པོའི་ཕོ་བྲང་དེ་ཚོ་ལ་བསྐོར་ནས་ལོག་འགྲོ། ཨ་ནི་མི་གང་ག་ཡ་མཚན་སྐྱེས་ནས་ད་ལྟ་ག་འདྲ་ཡིན་ན། གླང་པོ་ཆེ་དེ་སོགས་ཀྱི་གླང་པོ་ཆེ་ཆུང་ཆུང་ཁྲིད་གླང་པོ་ཆེ་100 200 300 400 500་དེ་འདྲའི་གྲོང་ཁྱེར་ནང་ལ་ཤར་ནས་སླེབས། ནམ་རྒྱུན་ནི་གླང་པོ་ཆེ་གྲོང་གསེབ་ནང་མི་གང་ག་སྐྲག་ཐག་ཆོད་པ་ཡིན་ན་གླང་པོ་ཆེ་དེ་སོགས་སུ་གཅིག་ལ་འཚེ་བ་བཟོ་གི་ཡོད་མ་རེད། ཨ་ནི་ཕོ་བྲང་དུ་དེ་ཚོ་ག་ས་ག་ལ་བསྐོར་ནས་འགྲོ། དེ་ནི་མི་གང་ག་གི་ཡ་མཚན་ཞེ་པོ་རེད། དངོས་གནས་བྱས་ན་འདི་ཚོ་ལ་ཞེད་སྣང་བཟོ་དགོས་ཡ་འདྲ་པོ་ཞིག་རེད། དེ་ནི་ཞེད་སྣང་བཟོ་ཡ་ཕར་བཞག་ཞིང་འདི་ཚོ་ང་ཚོར་ཚུར་ཅིག་གད་རྒྱག་ཙམ་ཐོག་བཟོ་འགྲོ་གི་འདུག་ད་མི་གང་ག་གི་དེ་ལྷ་དང་ཀླུ་སྤྲུལ་འཇོམས་རྒྱུ་དེ་འདྲའི་སྐད་ཆ་མ་རེད། ད་ཁོ་དངོས་གནས་བྱུང་བྱུང་ཡོད་ས་ནས་མི་གང་ག་གི་ད་ཡ་མཚན་ཆེན་པོ་ཞེ་དྲག་བཟོས་ཡོད། དེ་ནས་ད་རྒྱལ་པོ་ཟས་གཙང་ད་སྤུ་གུ་སྐྱེ་ཡ་དེ་བོད་དང་རྒྱ་གར་གཉིས་གཅིག་པ་རེད། སྲོལ་རྒྱུན་འགྲོ་ཐུབ། མནའ་མ་ལ་སྤུ་གུ་དང་པོ་སྐྱེ་དུས་གཅིག་མིན་གཅིག་ནང་ལ་ཕར་འགྲོ་ནས་ལ། མནའ་མའི་གི་མ་རྒན་སར་ཕར་འགྲོ་ནས་སྐྱེ་དགོས་རེད། གཅིག་པ་རེད། རྒྱལ་པོ་ཆེན་པོ་ཡིན་ན་དེ་དུས་སྐབས་ལ་ཌོག་ཊར་ཡོད་མ་རེད། སྨན་ཁང་ཡོད་མ་རེད། སྨན་ཁང་ནང་འགྲོ་ནས་སྐྱེ་འགྲོ་ས་ཡོད་མ་རེད། སྨན་ཁང་ལ་དགོས་ཡོད་ན་སྐྱེ་ཡུལ་ལ་དགོས་ན་ན་ས་ལ་དགོས་རེད། སོ་སོ་གི་མ་རྒན་གི་བཟོ་དགོས་རེད། དེ་ཚ་ད་ཨ་མ་ས་ཚུར་ལོག་དེ་ནས་དེ་རིན་པོ་ཆེ་གི་འདི་ཤིང་རྟ་ལ་རིན་པོ་ཆེ་འདྲ་མི་འདྲ་གི་རྒྱན་ཆ་འགའ་རེ་མེ་ཏོག་འགའ་གཡུང་མོ་དང་འདི་ནས་གྲ་རྒྱས་པ་ཕུན་སུམ་ཚོགས་པ་བྱས་ནས་ལ་ད་ཤིང་རྟ་བཏང་ནས་སླེབས། ཤིང་རྟ་བཏང་ནས་སླེབས་ས་དེ་སེར་སྐྱའི་གྲོང་ཁྱེར་ནས་ཚུར་སླེབས་བྱས་ནས་ད་དེ་རེད། ག་རེ་ལེགས་པར་རབ་སྣང་གི་ནང་ལ་ཡོང་གི་ལ་ཚུར་མནའ་མའི་ནང་ལ། དེ་ནས་ལམ་ཁ་སླེབས་ཡོང་དུས་སྐབས་ལ་རྒྱལ་པོ་ཟས་གཙང་གི་བསམ་བློའི་ནང་ལོགས་ནས་ལམ་ཁ་ཁ་ལ་སྤུ་གུ་སྐྱེ་གི་བསམ་པའི་གྲ་སྒྲིག་ག་གེ་ཅིག་ཡོད་ལ་མ་རེད། དེ་ཡིན་ཙང་ནས་ལམ་ཁ་ཁ་ལ་སྤུ་གུ་ལ་གཡོག་ཡག་གི་དུག་ལོག་གྲ་སྒྲིག་བཟོ་ཡོད་མ་རེད། སྤུ་གུ་སྐྱེ་དུས་སྐབས་ལ་གནའ་སྔ་མོ་སྤུ་གུ་སྐྱེ་ཡུག་ཟེར་མཁན་ཅིག་ཡོད་ལ། ང་ཚོ་དེ་ཚོ་ན་ས་ལ་འོ་ར་དེ་དུས་ན་ས་ཡོད་མ་རེད། སྤུ་གུ་སྐྱེ་མྱོང་མཁན་ང་ཚོ་སློབ་སྦྱོང་གང་ཡང་མེད་མཁན་དེ་འདྲའི་བུ་མོ་དེ་འདྲའི་ད་མི་སྤུ་གུ་གཅིག་སྐྱེ་གཉིས་སྐྱེ་དེ་འདྲའི་སྤུ་གུ་སྐྱེ་ཡུག་བརྒྱུད་ནས་ད་ཁོ་དངོས་གནས་ཉམས་མྱོང་གི་ཐོག་ནས་ན་ས་ཆགས་ཚར་མཁན་དེ་འདྲའི་ག་གེ་ཅིག་ཁྲིད་ཡོད་ལ་མ་རེད། ནོར་རྒྱུན་ཞྭ་སྟག་མ་བུ་མོ་དེ་ཚོ་ཁྲིད། གཞས་འཁྲབ་རོགས་དང་ཅི་ཙི་དུག་ལོག་བཀྲུ་རོགས་དང་ཁ་ལག་བཟོ་རོགས་དེ་ཚོ་མ་གཏོགས་སྐྱེ་ཡུག་ཁྲིད་ཡོད་ལ་མ་རེད། དེ་འདྲ་ཅིག་སླེབས་འདི་ནས་ཚུར། དེ་ནས་སླེབས་ད་ཐོལ་རྒྱག་སྒོ་རྒྱག་འདི་གི་ཤིང་སྡོང་དེ་ཤིང་སྡོང་དེ་ང་ལ་གློག་ཞགས་ཡག་པོ་རག་སོང་། ངས་ཤིང་སྡོང་དེ་ངས་ངོས་འཛིན་བྱས་ནས་ཐུབ་གི་མེད། ག་འདྲ་འདྲ་ཟིག་ཡིན་ན་དེ་སྐད་ཆ་དྲི་དྲིས་ནས་བསྡད། འོ་ད་ད་ལྟ་ཤིང་སྡོང་ད་ལྟ་རྒན་གསུང་གི་ཤིང་སྡོང་དེ་ཟེར། འོ་ཡ་དེ་ཁྲིད་ཡོང་བྱས། ད་དེ་ཁྲིད་སླེབས་དུས་སྐབས་ལ་ཤིང་རྟ་ནང་ལ་བསྡད་འོང་དུས་ད་སྤུ་གུ་སྐྱེ་ཡ་ཐག་ཆད་ཡོང་བ་རེད། དེ་ས་སྤུ་གུ་སྐྱེ་ཡ་ཐག་ཆད་ཡོང་དུས་དེ་ནས་ད་ཁ་ཐུག་ཤིང་རྟ་ནང་ནས་མར་དེད་ནས་ད་སྤུ་གུ་ད་ག་ཟིག་མཐོང་ལ་སྐྱེ་ཐག་ཡོད་ལ་མ་རེད། དེ་ནས་ཤིང་སྡོང་དེ་ས་སྐྱེས་ན་མ་གཏོགས་དངོས་གནས་བྱས་ན་ཁང་པ་ཞིག་གི་ནང་ལ་སྐྱེ་དགོས་པ་རེད། དེ་ནས་ཁང་པ་སྐུ་གདུང་ཅིག་ཡོད་ལ་མ་རེད། ད་ཤིང་སྡོང་ལ་སྐྱེ་དགོས་ཀྱི་ཡོད་ན་དེ་ནས་ཤིང་སྡོང་ལ་ཡོ་ར་མེད་དུས་སྐབས་ལ་གཡོག་མོ་དེ་ཚོ་སོ་རེ་ཚིག་ཕུད་བྱས་ནས་ད་འདུག་སེ་མཐའ་ནས་ཡོ་ར་བསྐོར་བྱས། དེ་ནས་ སྤུ་གུ་བཤད་དེ་རེད། ད་སྤུ་གུ་བཤད་དེ་ག་ལ་བྱས་ཙང་ཤེས་ཡོན་ཞན་པའི་རྒྱུ་ངེས་ཡོད་ལ་མ་རེད། ཤེས་ཡོན་ཞན་པའི་རྒྱུ་མཁན་མེད་ད་མི་གཞན་དག་འདྲ་ཚོ་སྤུ་གུ་དེ་ཕལ་ཆེར་མགོ་ཐེ་ཡ་ཡོད་ལ་མ་རེད། བྱས་ནས། རྒྱལ་པོ་ཟས་གཙང་ག་ཚད་སྟོབས་ཆེན་པོ་ཡིན་ན་ལ་སྤུ་གུ་བཤད་ཐུབ་ཤེས་ལ་མ་རེད་ཁོ། ད་བྱས་ཙང་དུས་ཚོད་དེ་འདྲའི་ནང་ལ་མི་གཞན་པ་ཡིན་ན་ད་གྲོང་ལ། དེ་ནས་ལང་ཚོ་དེ་ནས་ཀླུ་གི། ཀླུའི་རྒྱལ་པོ་གཉིས་བྱུང་། ཀླུའི་རྒྱལ་པོ་མ་ཁྲིད་པ་དང་ད་ངས་ཀླུ་དེ་མིང་དྲན་མ་སོང་། ཀླུའི་རྒྱལ་པོ་གཉིས་ཡོང་ནས་ལང་ཚོ་མ་གི་ནས་ཆུ་གྲང་ཆག་ཁྱེར་བྱས་ནས་ཡར་ཡོང་སྤུ་གུ་བཤད་པ་དེ་དེ་ནང་ཕར་བཀྲུས་བྱས། སྤུ་གུ་བཀྲུས་ཚར་དུས་སྐབས་ལ་ཀླུ་གཉིས་ཀྱིས་ལག་པ་ལ་ཉར་ཡག་གི་ད་དབང་ཆ་ཟེར་དགོས་ན་ཐོབ་ཐང་ཟེར་དགོས་ན་དེ་རག་ཡོང་བར་ཐོབ་ཆ་དགོས་ཆ་ནམ་མཁའ་ནས་ལྷ་དང་ལྷ་མོ་མང་པོ་ཡོང་ནས་ཡར་བཀྱག་ཟེར་དེ་ནས་ཆུ་དུག་ལོག་གཡོགས། དེ་ནས་ཚུར་སྤྲད་དགོས་རེད་ཟེར་གྱི། དེ་གལ་སྲིད་ལྷ་དེ་འདྲས་ཤོག་མེད་ན་ང་ཚོ་མི་ཕལ་པ་བྱས་ན་དངོས་གནས་ཤེས་ཡོན་མེད་དུས་སྐབས་ལ་ལས་སླ་པོ་ཡོད་ལ་མ་རེད། བྱས་ཙང་དེ་འདྲས་བྱས་ནས་ཚུར་གནང་རྒྱུ་རེད་ཟེར། དེ་ང་ཚོ་ག་རེ་གོ་ད་ལྟ་འདི་སྐྱེ་བ་མངོན་པར་ཞེས་པའི་མཛད་པ་དེ་ནས་ཀྱི་སྐྱེ་བ་ལེན་ཡག་དུས་ཚོད་དེ་ག་དུས་སྐྱེ་བ་ལེན་པ་རེད་ཟེར་ན། བོད་ཟླ་བརྩི་སྟངས་བྱས་ན་ག་ཚོད་ལ་བོད་ཟླ་དང་ཧོར་ཟླ་བརྩི་སྟངས་ཁ་ཁ་རེད་ད། ད་ལྟ་ཧོར་ཟླ་བརྩི་སྟངས་བྱས་ན་ཧོར་ཟླ་2་པའི་གི་ཚེས་པ་10་ཉིན་ག་དེ་ལ་འདས་ཤེས། ཨོ་དེ་ཚེས་ཀྱི་བློ་ཡི་ནད་བརྟག་ཟེར་ངོ་ད་དེ་ཚོ་ལྷ་ལས་གཙོ་ཤོས་མཛད་དེ་ནི། ཟེར་བ་བྱས་ས་ཨོ་དེ་གི་ཚེས་ཨོ་ཟླ་བ་ཟེར་ན་དེ་རེད། ཧོར་ཟླ་2་པ་རེད། དེ་གི་ཚེས་པ་10་ཉིན་ག་འདས་སྐྱེ་བ་ལེན་པ་རེད་ཟེར་བ་ད། དེ་ཕུན་སུམ་ཚོགས་པ་ཡ་ཕུན་སུམ་ཚོགས་པ་ཡུལ་ཕུན་སུམ་ཚོགས་པ་དེ་ནི་ཡུལ་ཕུན་སུམ་ཚོགས་པ། ཨོ་བྱས་ཙང་ད་སྐྱེ་བ་ཞིག་དེ་དེ་འདྲ་ཞིག་ལ་བཞག་ན་བདེ་ས་རེད་བ་ཁོ་ཆེ། རེད་དྲང་ཡོང་གི་མ་རེད། ཨོ་ད་ངས་ཧ་གོ་ཡ་གི་སྐྱེ་བ་ཞིག་གཏོང་སྒྲུང་འདྲ་བོ་དེ་དེ་འདྲ་ཞིག་རེད་དེ།